གསེར་དངུལ་མེ་ཏོག་རིམ་གྱིས་སྤུངས། འཇོ་སྒེག་མཛེས་མ་རྒྱ་རོང་མོ། ཞལ་ལ་འཁྲུངས་པའི་འཛུམ་གྱི་རིས། མགོ་རིས་བུ་མོ་མཛེས་ཤིང་སྡུག་རོང་བྲག་གི་མི་ལ་མཚོན་ན་མེ་ཏོག་ནི་མེད་དུ་མི་རུང་བ་ཞིག་ཡིན་ལ། ཁོ་ཚོའི་འཚེམ་དྲུབ་ལ་ཡང་མེ་ཏོག་གི་ཕྲ་ཡིས་བརྒྱན་ཡོད། རྒྱལ་མོ་རྔུལ་ཆུ་དེ་ནས་ཡར་ལ་སོང་ན། སྤུ་གུ་སྟོང་གི་འཇིག་རྟེན་ཞེས་པའི་མཚན་ཉིད་ལྡན་པའི་དཀར་མཛེས་ཁུལ་རོང་བྲག་རྫོང་ལ་སླེབས་འགྲོ། གནས་དེ་ལ་ཤར་རྒྱལ་མོ་ཚ་བ་རོང་ཟེར། རོང་བྲག་ལ་ངོ་མཚར་བའི་གཏམ་རྒྱུད་དང་གོམས་སྲོལ་མང་པོ་ཡོད་དེ། མགོ་སྤྲིན་ཁྲོད་ནས་དགའ་རོགས་སྒྲིག་པ་ནི་དེ་ཡི་ནང་གི་གཅིག་ཡིན། བཀྲ་ཤིས་ལྷ་མོ་ནི་རོང་བྲག་གི་འཚེམ་དྲུབ་རྒྱུན་འཛིན་པ་ཞིག་སྟེ། མོ་ལོ་12ཐོག་འཚེམ་དྲུབ་ཀྱི་ལག་རྩལ་སྦྱོང་འགོ་བརྩམས་པ་ནས་བཟུང་། མོ་འཚེམ་དྲུབ་དང་བྲལ་ཐབས་མེད་པའི་ལས་གཞི་གྲུབ་པ་རེད། རོང་བྲག་འཚེམ་དྲུབ་ཀྱིས་མོ་ལ་འབད་འབུངས་ཀྱི་ལམ་བུ་སྟོན་གྱིན། མོས་རོང་བྲག་འཚེམ་དྲུབ་ཀྱི་མདུན་ལམ་རྒྱ་ཆེ་རུ་བྱས། ངེད་ཀྱི་འཚེམ་དྲུབ་བཟོས་ནས་ལོ་40ལྷག་རེད་དེ། ཨ་མས་ཁྱེད་འོ་མེ་ཏོག་འཚེམ་དྲུབ་འབྲི་ཞིག་རེད། ངའི་ཨ་ཡེ་གསུམ་ཀ་ཁྱེད་འོ་འཚེམ་དྲུབ་ཞིག་ལས་རེད། ང་ཚོའི་བོད་ཀྱི་འཚེམ་དྲུབ་ལག་རྩལ་འདི་ཁྱད་དུ་འཕགས་པ་ཞིག་ཡིན་རེད། མ་རྩ་ང་ཚོ་རོང་བྲག་གི་གྱོན་ཆས་འདི་ཐུན་མོང་མ་ཡིན་པའི་མཛེས་ཆས་ལྡན། ང་ཚོའི་གོས་འདི་འདི་འདྲ་ཡག་མོ་ཡིན་གྱི་དེ་འཚེམ་དྲུབ་དང་བྲལ་ཐབས་མེད་ཟེར་ཆོག་རོང་བྲག་ནས་ཚོན་མདོག་རྣམ་པར་བཀྲ་བའི་རྒྱ་རོང་བའི་བཟའ་ཆས་ནི་ནམ་ཡང་མིག་གི་མཛེས་ཉམས་ཤིག་ཡིན་ལ། བོད་ཀྱི་བུད་མེད་ཚོའི་མགོ་རས་ནི་དེ་ལས་ཡིད་དབང་འཕྲོག་པའི་མཛེས་རྒྱན་ཞིག་ཡིན། མགོ་རས་དང་། པང་གདན། སྨད་གཡོགས་གསུམ་ནི་རྒྱ་རོང་བའི་གོན་པའི་ཁྱད་ཆོས་གཙོ་བོ་རེད། རོང་བྲག་གི་གོན་པ་སྐད་གྲགས་ཆེན་པོ་ཆགས་པ་ནི། རྒྱན་གོས་དེ་དག་ཐོག་གི་འཚེམ་དྲུབ་ཀྱི་པར་རིས་སྤུས་དག་དང་། འཚེམ་དྲུབ་ཚོན་མདོག་རྣམ་པར་བཀྲ་བའི་དབང་གིས་རེད། དེ་ཡང་བུད་མེད་ཚོའི་ལག་བདེ་ཞིང་བློ་རིག་བཀྲ་བའི་རྟགས་རེད། འཚེམ་དྲུབ་ནི་རོང་བྲག་པའི་གོན་པའི་མཛེས་རྒྱན་དངོས་རེད། ང་ཚོའི་ཁྱད་ཆོས་གཙོ་བོ་ནི། ཐག་ཤོང་བྱེད་མི་དགོས་ལ། རི་མོ་འབྲི་དགོས་མ་རེད། ལག་ནང་ཁ་དང་སྐུད་པ་ཡོད་ན་མེ་ཏོག་རང་འབྲི་ཡིན་རེད། དཔེར་ན་མགོ་རས་ཅིག་འབྲི་དགོས་ན་ཁ་མིག་ཐོག་མར་སྤྲད་དུས་ནས་རི་མོ་སེམས་ནང་ལ་ཡོད་རེད། མགོ་རས་ཀྱི་ཆེ་ཆུང་དང་། མེ་ཏོག་དེ་གི་མང་ཉུང་། ད་རུང་འདབ་མ་གི་གྲངས་ཀ་ཚང་མ་ངའི་སེམས་ནང་ལ་གསལ་པོ་ཡོད་ལེ་རེད། ཚོན་ལ་མཁས་ཤིང་ཚོན་ལ་བྱང་བའི་ལག་རྩལ་མཆོག་ཅེས་པ་སྟེ། བཀྲ་ཤིས་ལྷ་མོ་སི་ཁྲོན་ཞིང་ཆེན་གྲོང་གསེབ་ལག་ཤེས་སྒྱུ་རྩལ་མཁན་ལ་བདམས་ཏེ། ཆེད་མཁས་པས་རོང་བྲག་འཚེམ་དྲུབ་སྐོར་གྱི་བསྟོད་པ་རེད། ཚོན་འདེབས་ཀྱི་དེའང་གལ་ཆེན་པོ་སྤྲོ་མོ་ཡིན་རེད། ཚོན་ཡག་མོ་ཞིག་སྒྲིག་དགོས། འཕྲུལ་ཆས་ཐོག་གི་ཚོན་སྣ་དེ་ཉུང་ཉུང་ལས་མེད། སྒྲིག་འོང་དུས་ཡག་མོ་ཡོད་མ་རེད། ང་ཚོའི་བོད་རིགས་ཀྱི་འཚེམ་དྲུབ་དེ་ཡིན་ན་ཚོན་སྣ་ནི་བཅུ་ཕྲག་མང་པོ་ཡོད་ལེ་རེད། དེ་ནས་ཚོན་མདོག་བཀྲ་བ་དང་ཤ་མདོག་ཚང་མ་ཡོད་ཀྱི་རེད། ཚོན་མདོག་འདྲ་མིན་སྣ་ཚོགས་ཡིན་ན། དེ་ནས་མ་རྒྱན་ཆེ་བའི་ཡོད་མ་རེད། དེ་ཡིན་དུས་ཚོན་འདེབས་ཀྱི་དེ་ངོ་མ་གལ་ཆེན་པོ་ཅིག་རེད། བཀྲ་ཤིས་ལྷ་མོས་བལྟས་ན། འཚེམ་དྲུབ་ཚང་མ་ལ་སོ་སོའི་སྙིང་པོ་ལྡན་པ་ཞིག་ཡིན། མོས་འཚེམ་པའི་མེ་ཏོག་ནི་ཚོན་མདངས་རྒྱས་ཤིང་རྣམ་པར་བཀྲ་བ་ཞིག་རེད། 马上要选美了嘛，凤琴姐，我就想找你定做咱妈的一套服饰。 ས་ཕྱོགས་དེ་ནས་བཀྲ་ཤིས་ལྷ་མོའི་འཚེམ་དྲུབ་ནི་ལོ་ཆུང་བུད་མེད་ཚོ་ལྷག་ཏུ་དགའ་བའི་སྐྱེ་དངོས་རེད། བུད་མེད་མང་པོ་ཞིག་གི་སྐྲ་སྟོན་དང་གཉེན་སྟོན་ཐོག་མོ་ཡི་འཚེམ་དྲུབ་འབྲི་བཞིན་འདུག 一个月了，但是要抓紧时间，白天黑一定要加班，才做得出来。就是，就是。 ལོ་ཙཱའི་སྐྱིད་སྡུག་དང་དཀའ་སྤྱད་སྡུག་རུས་ནི་ལག་ཤེས་པའི་སེམས་འདུན་ཡིན་ལ། གཟབ་ནན་དང་ཨུ་ཚུགས་ནི་ལག་ཤེས་པའི་རྣམ་འགྱུར་ཡིན། མི་ལོ་40ལ་ཁ་དང་སྐུད་པ་བཟོས་ནས་ད་ལྟ་ལོ་ན་60སོན་པའི་བཀྲ་ཤིས་ལྷ་མོས། མི་ཚེ་གང་བོ་འཚེམ་དྲུབ་ཁོ་ན་འཐམས་ཡོད། ཚང་མའི་སེམས་ནང་མོ་ནི་ལག་རྩལ་ཀུན་ལས་འཕགས་པའི་དགེ་རྒན་ཆེན་མོ་ཞིག་ཡིན་ནའང་། མོ་ད་དུང་རང་ཉིད་ཀྱི་གྲུབ་འབྲས་ལ་ཡིད་ཚིམ་མེད། ཆེད་མཁས་པས་ཀྱིས་ང་ལ་གདེང་འཇོག་ཆེན་པོ་བྱེད་སྲིད་རེད། རེད་དེ་ང་རང་རང་ཉིད་ལ་ཡིད་ཚིམ་མ་མྱོང་། ངས་ས་གནས་དེ་གའི་དགེ་རྒན་དང་། ད་རུང་རིག་གནས་པ་ལ་བློ་འདྲི་མྱོང་། ཁོ་ཚོ་ཚང་མས་རེ་བ་མང་པོ་བཏོན་ཞིང་། ང་ཚོ་རོང་བྲག་མ་གི་ནས་ཤར་རྒྱལ་མོ་ཚ་བ་རོང་གི་ཡིན། ང་ལ་བསམ་ཚུལ་འདི་འདྲ་ཅིག་བཤད་ཞིང་། ངས་ཤར་རྒྱལ་མོ་ཚ་བ་རོང་གི་བག་གོས་དེ་ཡོངས་འབྲེལ་བྱེད་བསམ་འདུག་དེ་ནས་ངས་འདི་ལ་ལོ་ངོ་4ལ་ཞིབ་འཇུག་བྱས་ཟིན། བག་གོས་མང་པོ་ཅིག་བཟོ་ཐུབ་ཐལ། ངའི་བློ་ལ་དེ་ཚིམ་མ་བབས། རྒྱ་མིའི་པར་ཁའི་ཡོངས་འབྲེལ་བྱ་ཆེད། བཀྲ་ཤིས་ལྷ་མོ་རོང་བྲག་གི་ལོ་རྒྱུས་རྒྱུན་ཤེས་དག་ཏུ་སོང་ནས། ཤར་རྒྱལ་མོ་ཚ་བ་རོང་གི་རྒྱ་མིའི་གཟུགས་བརྙན་འཚོལ་བཤེར་བྱས་ཡོད། ལོ་རྒྱུས་ཀྱི་དངོས་དོན་དང་མཐུན་ཆེད། མིང་དང་ཆིང་རྒྱལ་རབས་ཀྱི་ལྭ་བ་རྙིང་པ་འཚོལ་བསྡུ་བྱས་ནས་ཆེད་མཁས་པ་གདན་དྲངས་ནས་ཞིབ་འཇུག་བསྐྱར་བཟོ་བྱས་ཡོད། རྒྱུ་ཆ་འདི་ཡིན་ན་དཔའ་རྟུལ་ཤང་གི་གྲོང་སྡེ་འགའ་རེ་ལ་མ་གཏོགས་ཡོད་མ་རེད། ད་ལྟའི་བར་དུ་གྲོང་སྡེ་འདི་དག་གི་མི་ཞིག་མ་གཏོགས་བཟོ་ཤེས་མ་རེད། ད་ལྟ་ནི་རྒྱུ་ཆད་ཟིན་པ་རེད། དེ་ནས་ངས་དེ་ནས་རྙིང་པ་ཅིག་རྙེད་བྱུང་། དེ་མི་ཉོས་བ་ཟིན། དེ་ནས་ཆེད་མཁས་པ་ཞིག་ཞིབ་འཇུག་བྱས་རྗེས་ད་ཐོག་ཏུ་ཚར་ལེ་རེད། ད་ལྟ་ནི་རྒྱུན་འཛིན་ཡག་མོ་ཐུབ་ཡོད་ལེ་རེད། རྒྱ་མིའི་པར་ཁའི་ཡོངས་ཤ་བཟོ་ཐུབ་པ་བྱུང་སྟེ། བཀྲ་ཤིས་ལྷ་མོ་དགའ་སྤྲོ་དཔག་མེད་བྱས་ཡོད། མིའི་ལོ་ངོ་40་ལྷག་ལ་སེམས་སུ་ཉར་བའི་དོགས་གཞི་སེལ་ཐུབ་ཡོད། ངས་བསམ་ན་ཚོན་འབྲི་ཅི་འདྲ་ཡག་མོ་ཚོན་ཐུབ་ནའང་ལག་རྩལ་ཅིག་དང་རེད། གལ་སྲིད་ཁྱེད་ཀྱིས་བརྩམས་ཆོས་ཅིག་བསྐལ་བའི་བར་དུ་རྒྱུན་འཛིན་བྱས་སོང་ན། དེ་ནས་འདི་ལ་སྲོག་རྩ་ལྟ་བུ་ཅིག་ཡོད་ཀྱི་རེད། ཨོ། དེ་ཡིན་དུས་ངས་ཤར་རྒྱལ་མོ་ཚ་བ་རོང་གི་རྒྱ་མིའི་པར་གོས་འདི་དེ་ནས་ཡོངས་འབྲེལ་བྱས་ཟིན། རྒྱལ་མོ་ཚ་བ་རོང་གི་ལག་ཤེས་ཚོན་འབྲི་འདི་མི་རབས་ནས་མི་རབས་བར་རྒྱུན་འཛིན་ཐུབ་པའི་ཆེད་དུ་ཡིན། 这张头发那个，如果是你想修那种话，你就是要手中有线，心中就有画。 ངས་ད་ལྟའི་བར་ལ་སློབ་མ་200་ལྷག་ཁྲིད་ཡོད། ངས་མིག་གིས་རིག་ཐུབ་ན། ལག་པ་འགུལ་ཐུབ་ན། དེ་ནི་ངས་མཚམས་འཇོག་ལེ་མེད། གཞུང་བསམ་ཡོད་ན། ངས་རང་ཉིད་ཀྱི་ནུས་པ་ཅི་ཡོད་བཏོན་ནས་ཁོ་ཚོ་ལ་ཁྲིད་ལེ་ཡིན། བཀྲ་ཤིས་ལྷ་མོས་ཁ་དང་སྐུད་པར་བརྟེན་ནས་རང་ཉིད་ཀྱི་ཕུགས་འདུན་འཚོལ་སྙེག་བྱས་ནས། མིའི་འགྲན་ཟླ་བྲལ་བའི་ཚོན་འབྲི་ཚོན་ཐུབ་པ་མ་ཟད། རང་གི་མི་ཚེ་ཡང་དོན་དང་ལྡན་པ་བྱས་ཡོད། ངས་བསམ་ན་ཚོན་འབྲི་བྱེད་རྒྱུ་དང་། མི་ཚེ་གི་གནས་ལུགས་ནི་ངོ་མ་འདྲ་འདྲ་རེད་གི། མི་གཅིག་ཡིན་ན་གལ་སྲིད་ཐག་རིང་པོ་འགྲོ་སོང་ན། དེ་ནས་གོམ་པ་གང་རེ་གང་རེ་བྱས་སྤོ་ནས་འགྲོ་གི་ལེ་རེད། ང་ཚོ་བོད་ཀྱི་ཚོན་འབྲི་གི་ཆུ་ཚད་དེ་མཐོན་པོ་ཅིག་རེད་གི་བསམ་ན། དེ་ནས་རང་ཁ་དང་སྐུད་པ་རེ་རེ་རེ་བསགས་ནས་འགྲོ་གི་ལེ་རེད། དེ་ཡིན་དུས་ང་ཞེ་ཚོན་འབྲི་ཡང་མི་ཚེ་ཡི་ཉམས་ལེན་ཅིག་རེད་གི་བསམ་འདུག།